ཨོ་མི་མང་ལྷན་རྒྱས་རྣམ་པ་ཚང་མ་ཉིན་གཅིག་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་དགོང་མོ་བདེ་ལེགས་ཞུ་ཡ་ཡིན་འདུག་ད་དེ་རིང་ང་འདི་བཅར་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་དེ་རིང་གི་གནས་ཚུལ་ཚ་བོ་ཚ་བོ་ལབ་པར་ཁ་ལོ་བར་ད་ད་ལྟ་བལ་ཡུལ་ལ་ནེ་པཱལ་ཡོད་རོ། ནེ་པཱལ་ལ་ནི་ད་ལྟ་དེ་རིང་འདི་བྱ་ཞིག་ཁོང་ཚོ་གི་ཡོད། ནི་སྐད་འབོད་ཤུགས་རྒྱག་དེ་ཤ་ནེ་པཱལ་ལ་ཡོད། གང་ཡིན་ཟེར་ན་ནེ་པཱལ་ལ་ཁ་སང་ཉིན་ནས་ད་དེ་རིང་ནས་འགོ་བཙུགས་ཡིན་ཟེར། ཁ་སང་ནེ་པཱལ་གི་ད་སོ་ཤལ་མི་ཌི་ཡ་ཡོད་རོ། ནི་ཡུ་ཊུབ་རེད། དེ་ནང་བཞིན་ཕེ་སི་བུག་རེད། ཨིན་སི་ཊ་གྷ་རམ་ད་ཁོང་ཚོ་གི་བེད་སོ་ཤལ་མི་ཌི་ཡ་བེད་26་རེ་གཅིག་ཁོང་ཚོ་གི་ད་སྒོ་རྒྱག་ཡོད་ཟེར་བ། དེ་འདྲའི་བེད་ཆ་ནི་ད་མི་མང་ཚང་མ་གི་ད་ངོ་རྒོལ་ཤུགས་ཆེ་འདུག་ད་དེ་རིང་གི་ནེ་པཱལ་ལ་རྙོག་དྲ་མང་པོ་ཤོར་འདུག་ར། དེ་འདྲའི་ད་ལྟ་ནིའུ་སི་ལྟ་བའི་སྒང་ལ་མི་16་འདས་གྲོངས་འགྲོ་རེད་ལབ་དུས་དེ་ནང་ཤུགས་ཆེ་སྤུ་གུ་རེད་ཤག་སློབ་གྲྭ་སྤུ་གུ་ཡོད་ར། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ད་ནེ་པཱལ་ལ་ད་ལྟ་དཀའ་ངལ་འདི་ད་ད་ལན་འདི་ད་ཁོ་རང་ཚོ་ཨན་དོ་ལན་ལབ་ཡོད་ད། ད་ལན་འདི་བེད་མི་མང་ཤོས་འདྲ་བོ་ཅིག་ད་སྐད་འབོད་སླེབས་དེ་ཡིན་ས་རེད། ད་ལྟ་ནིའུ་སི་ནང་ལ་བི་ཌི་ཡོ་མང་པོ་ཞིག་མཐོང་ཡོད་འདུག་ད་བི་ཌི་ཡོ་འདི་ཚོ་ཆ་ནས་ཡང་འདི་ཀོ་པི་རའིཊ་ཆགས་ཡག་མི་འདུག་འདི་འདྲ་བའི་ཆ་ནས་ནིའུ་སི་ཚང་མ་མཐོང་ཡོད་འདུག་ར། ད་གང་ཡིན་ཟེར་ན་ནེ་པཱལ་ལ་ད་འདི་འདྲ་བོ་ཆགས་འདུག་ཟེར། ད་རྒྱ་ནག་ཕྱོགས་ལ་ད་ང་ཚོ་ཡུ་ཊུབ་མེད་རེད། ཕེ་སི་བུག་ཡོད་མ་རེད། ད་བོད་ལ་ད་ལྟ་མི་འདུག་ཡུ་ཊུབ་ཡོད་མ་རེད། ཕེ་སི་བུག་ཡོད་མ་རེད། གཅིག་གཅིག་མི་འདུག་རྐྱང་རྐྱང་རེད་དོ། ད་འདི་དང་ཁོང་ཚོ་གི་འདི་འདྲ་ལྟ་འདི་འདུག་ག་འདུག་ར། རྒྱ་མི་གི་འགྲོ་སྟངས་དང་གཅིག་པ་གཅིག་པ་གཅིག་འདུག་དེ་ཡིན་ད་ད་མི་མང་མང་པོ་ཅིག་ད་དེང་སང་དུས་ཚོད་ལ་ད་ཡུ་ཊུབ་སོ་ཤལ་མི་ཌི་ཡ་ནས་པེ་ཤ་ཟ་ཡིན་དཔེ་མང་པོ་ར། ཡ་ལས་ཀ་འདི་རང་བྱེད་དུས་ད་འདི་ཧོབ་ཀ་ཀ་ཀ་བྱས་ནས་མི་མང་ཚང་མ་ཉོབ་ཀྱི་རོ། དེ་ཙང་མི་མང་གི་དེ་རིང་ངོ་རྒོལ་ཡིན་དཔེ་མི་སྲིད་པའི་ཤུགས་ཆེན་པོ་བྱེད་དེ་ཤག་ད་ད་ལྟ་ཁོང་ཚོ་ནིའུ་སི་སྐད་ཆ་ཉེ་བའི་སྐབས་དུ་ལ་ད་ད་ལྟ་དུས་ཚོད་ལ་མི་16་འདས་གྲོངས་འགྲོ་ཚར་ཤག་རོ། མི་500་ལྷག་ཙམ་ནད་གཅོང་ཆགས་བསྡད་ཤག་ཨ་ནི་ནེ་པཱལ་གྱི་ད་ད་ལྟ་ད་རིང་པེ་ཅིང་ཨན་དོ་ལན་དཔེ་ཤུགས་ཆེན་པོ་ལངས་ཤག་རོ། འོ་འདི་འདྲ་འདྲ་བོ་ཅིག་རེད། ད་མི་མང་ཚང་མ་སྤྲོ་ལངས་ཡིན་རོ། མི་མང་ཚང་མ་ཁ་ཅིག་སྤྲོ་ལངས་ཡོད་ཟེར་ན་ད་ཁོང་ཚོ་གི་ཁ་ལག་ཟ་ས་བཏུང་ས་ཉལ་ས་སོ་ཤལ་མི་ཌི་ཡ་ནས་པེ་ཤ་བཟོ་གི་ར་མང་པོ་ཅིག་ད་འདི་སྒོ་བརྒྱབ་པ་ཡིན་ན་ནི་ཁོ་ཚོ་ག་རེ་ཟ་བ་ད། ད་ད་ན་ཡུ་ཊུབ་བཟོ་མཁན་མང་པོ་ཅིག་ཡོད་ར། ནེ་པཱལ་ལ་ཡུ་ཊུབ་གལ་སྲིད་བན་བྱས་པ་ཡིན་ན་ཁོ་ཚོ་པེ་ཤ་ལེན་གྱི་མ་རེད། ཡང་ཁ་ཤས་ཀྱིས་ལབ་ན་ད་ད་ཡུ་ཊུབ་སྒོ་ཕྱེ་མི་འདུག་འགྲོ་ལབ་ཀྱི་འདུག་ད་ད་ཁ་ཤས་ཀྱིས་ལབ་ན་ད་འདི་སི་མ་རྒྱང་རེད་ལབ་ཀྱི་འདུག་ད་ད་ད་འདི་ག་རྙོག་དྲ་འགྲོ་དུ་འགྲོ་བཞིན་མ་རེད་ཤི་རོ། ད་ད་ད་གཙོ་བོ་དེ་ཁ་ཤས་ཀྱིས་ད་ནེ་པཱལ་ལ་འཁྲུག་པ་ཤུགས་ལངས་ཀྱི་འདུག་ག་རེ་རེད་བསམ་འགོ་ཚུགས་མ་རེད། གཙོ་བོ་དེ་འདི་རང་གལ་ཆེ་དེ་རེད། གང་ཡིན་ཟེར་ན་ཁོང་ཚོ་གིས་ད་སོ་ཤལ་མི་ཌི་ཡ་མང་པོ་ཅིག་བན་སྒོ་བརྒྱབ་དགོས་རེད་ཡོ། ཡུ་ཊུབ་བྱས། ཨིན་སི་ཊ་གྷ་རམ། ཕེ་སི་བུག་ད་ཆེ་ཤོས་འདི་གསུམ་རེད། དེ་ནང་བཞིན་གྱི་ཆུང་ཆུང་མང་པོ་ཡོད་རེད་ད། ཝ་ཊི་སེབ་ད་ཁོང་ཚོ་གིས་ད་བེད་ཁོ་རང་ག་ཚོད་ཙམ་གྱི་སོ་ཤལ་མི་ཌི་ཡ་26་ནང་གཅིག་བེད་བན་བྱས་འདུག་ར། མེད་པ་བཟོས་འདུག་འདི་འདྲའི་བེད་སྤྱད་མི་མང་ཚང་མ་སྤྲོ་ལངས་ད་ད་རིང་བེད་ངོ་རྒོལ་ཤུགས་ཆེ་ད་བྱེད་བཞིན་པ་རེད་ཤག་སྤྲོ་ལངས་ནས་ད་ཕར་འཛིང་ཚུར་མེ་མདའ་བརྒྱབ་ད། ཁ་ཤས་ཀྱིས་ལབ་ན་སློབ་ཕྲུག་ཁ་ཤས་འདས་གྲོངས་ཆགས་ཡོད་ས་རེད། ད་འདི་ཡིད་སྐྱོ་ཡའི་འདྲ་བོ་ཞིག་རེད་བ། ད་གཙོ་བོ་འདི་སྐད་འབོད་ལུང་པ་ག་བ་ནས་སྐད་འབོད་རྒྱག་ཆོག་ར། ད་མེ་མདའ་དང་འདི་འདྲ་ཤོར་ཆོག་མ་རེད་བ། དེ་ཡིན་ཙང་ཁ་ཤས་ཀྱིས་ད་ད་ལྟ་སོ་ཤལ་མི་ཌི་ཡ་ནས་མང་པོ་ཅིག་གོ་ཡ་འདུག་ར། ཕྲུ་གུ་ཁ་ཤས་འདས་གྲོངས་ཆགས། སློབ་གྲྭ་གི་དུག་ལོག་གྱོན་སླེབས་རྒྱུ་དེ་ཚོ་ལ་མེ་མདའ་འདྲ་བོ་འཁྱེར་སླེབས་འདུག་ར། ད་འདི་དངོས་གནས་སེམས་པ་སྐྱོ་ཡ་འདྲ་བོ་ཅིག་རེད། ད་ལུང་པ་འདི་ལ་ཞི་བདེ་མེད་པ་རྟགས་ར། འོ་འདི་འདྲ་རེད་ཤག་ད་སྔོན་མ་ནས་བལ་ཡུལ་ལ་ང་ཚོ་བོད་པ་ལ་རྙོག་དྲ་ཡོད་རེད། འཁྲུངས་སྐར་དང་གཅིག་གཅིག་མང་པོ་ཞིག་བཏང་ཆོག་མེད་གཅིག་གཅིག་མང་པོ་ཞིག་ལབ་ཀྱི་འདུག་ད་ད་ལྟ་དུས་ཚོད་ལ་ད་འདི་སོ་ཤལ་མི་ཌི་ཡ་སྒང་སླེབས་འདུག་ག་འདུག་ནི་སོ་ཤལ་མི་ཌི་ཡ་སྒོ་བརྒྱབ་ཚར་ན་ད་མི་མང་ཚང་མ་ཁ་བཙུམ་བསྡད་མ་རེད་བ་ཡ། ཁོ་ཚོ་གིས་ད་ག་རེ་ལབ་ལབ་ག་རེ་བྱེད་བྱེད་ད་ད་ཡོང་མ་རེད་བསམ་འདུག་ར། ད་རིང་ཚང་ཁོ་ཚོ་ད་རིང་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་བྱས་ཤག་ད་འདི་གི་འབྲས་བུ་དེ་ཕལ་ཆེར་ཐོན་གྱི་རེད་བསམ་གྱི་འདུག་ར། དེ་འདྲས་ཀྱི་མི་མང་པོ་ལངས་ན་ཚ་ཚ་ར། མི་དམངས་གཙོ་རེད། དམངས་གཙོ་དེང་སང་དུས་ཚོད་ལ་དམངས་གཙོ་ཡར་ལངས་ཚར་ཡོད་ཅེ་ན་སུ་དང་སུ་ཡིན་ན་བཀག་ཐུབ་མི་འདུག་མི་མང་གཙོ་བོ་དེ་ལངས་དགོས་ག་དུས་ནས་ཡོད། དེ་འདྲས་ཀྱི་རྙོག་དྲ་ཆེན་པོ་སྒང་ལ་མི་མང་ལངས་ཐུབ་ན་ཨ་ནི་ལུང་པ་འདི་ལ་དངོས་གནས་ཀྱི་སྐྱིད་པའི་ཉི་མ་ཤར་གྱི་རེད། ད་ལྟ་དེ་སྟེ་དཀའ་ལས་ཡོད་རེད་བ། ད་མང་པོ་ཅིག་མེ་མདའ་རྒྱུག་པ་མང་པོ་རག་ཡོད་རེད་ཡོད། ས་ཡིན་ནས་འདི་ལས་ཀ་དེ་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་རིང་ང་འདི་བཅར་དགོས་ཡ་དེ་དགོང་དག་ཕྱི་པོ་ཆགས་སོང་བ། གནས་ཚུལ་ཚ་བོ་ཚ་བོ་དེ་འདི་གི་ད་ད་ལྟ་ནེ་པཱལ་གྱི་ད་ལྟ་འདི་ད་ལྟ་རང་འགྲོ་དང་འགྲོ་བཞིན་པ་རེད་ཤག་ད་རིང་ཉིན་མོ་དེ་ཆགས་འདུག་ར་བ། འདི་ག་དང་བརྙན་ཐུང་ཁ་ཤས་ཁ་ཤས་ངེད་ཀྱི་ཡུ་ཊུབ་རང་ལེན་ལེན་ར། ད་དེ་ངས་བཞག་དགོས་ཡོད་ན་མེད་ན་བསམ་གྱི་འདུག་ག་ཡིན་བཞག་པ་ཡིན་ན་ནི་ཀོ་པི་རའིཊ་འདྲ་བོ་ཆགས་ཀྱི་འདུག་ར། ཁ་ཚ་ར་ཀོ་པི་རའིཊ་སི་ཊ་རའིཀ་ཅིག་རག་ཚར་རེད། དེ་ཡིན་ཙང་ཀོ་པི་རའིཊ་སི་ཊ་རའིཀ་དེ་ད་ང་རང་གིས་ཕར་ཡི་གེ་བཏང་ཅིག་ཕར་ཕྱོགས་དེ་གི་ཁས་ལེན་བྱེད་སེམས་མེད་པ་བཟོས་སོང་ར། ཐུགས་རྗེ་གནང་ཞུ་ཡ་ཡིན། ད་འོ་འདི་འདྲ་རེད་ད། གནས་ཚུལ་ཚ་བོ་ཚ་བོ་ད་དེ་རིང་གི་བལ་ཡུལ་གྱི་གནས་ཚུལ་དེ་འགྲོ་གི་འདུག་ཕལ་ཆེར་ཁ་ཅིག་གིས་ལབ་ན་ད་ལྟ་ནེ་པཱལ་ཕྱོགས་ལ་ ཝ་ཊི་སེབ་དང་དེ་ཚོ་འབྲེལ་བ་མ་བྱས་ན་ཝི་བར་རེད་ཁ་ཚ་ཝི་བར་རེད་ཝི་བར་རེད་ཅེས་ག་རེ་ཉེ་བོ་འདི་ལ་འབྲེལ་བ་བྱེད་ལབ་ཀྱི་འདུག་བ། ཁ་ཤས་ཀྱིས་ཡོད་ཁ་ཤས་ཡུ་ཊུབ་བཟོས་ཡིན་ཁ་ཤས་ཀྱིས་ལབ་ཀྱི་འདུག་བ། ཁོ་ཚོ་ཝི་བར་རེད་ཁ་རེ་ཝི་བར་ལས་ངོ་མ་ཅིག་ཡོད་ཡོད་རེད། ད་ངས་ག་རེ་ཡིན་འདི་དྲན་གྱི་མི་འདུག་ར། འོ་འདི་ལ་འབྲེལ་བ་ན་འབྲེལ་བ་བྱས་ན་ཡོང་གི་འདུག་ཟེར་བ། ཨིན་སི་ཊ་གྷ་རམ་དང་ཚང་མ་སྟབས་ཡུ་ཊུབ་དང་ཡུ་ཊུབ་བྱས་ཨིན་སི་ཊ་གྷ་རམ་ཝ་ཊི་སེབ་ཚང་མ་བེན་ཆགས་ཡིན་ཟེར་མེད་པ་བཟོས་ཡོད་ཟེར་ཡོད། དེ་ཡིན་ཙང་འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ད་དེ་རིང་གི་གནས་ཚུལ་ཚ་བོ་ཚ་བོ་དེ་ནེ་པཱལ་གྱི་གནས་ཚུལ་འདི་རང་རེད་ཤག་རོ། གཞན་རྒྱ་གར་རྒྱལ་ཡོངས་ཀྱི་གནས་ཚུལ་ད་ནིའུ་སི་ལ་ད་གནས་ཚུལ་འདྲ་མི་འདྲ་འདུག་ཡང་རྒྱ་གར་ནང་ལ་ཡང་ད་ལྟ་བུད་བྷི་ཧར་ལ་ཆུ་ཤུགས་གང་བསྡད་ཤག་འདི་གི་ནིའུ་སི་གནས་ཚུལ་ཚ་བོ་ཚ་ནང་ཚུད་འདུག་དེ་ནང་བཞིན་གྱི་ད་ལྟ་སྡུག་ཤོས་ཅིག་ལ་པན་ཇབ་ཕྱོགས་ལ་དཔེ་མི་སྲིད་པའི་དཀའ་ངལ་ཤུགས་ཆེན་པོ་འཕྲད་ཤག་པན་ཇབ་ལ་ད་དཔེ་ཁོ་རང་ད་གཟོད་དུས་ཚོད་མི་འདུག་དཔེ་ཁོ་རང་སེམས་ཅན་ཚང་མ་ཆུ་གིས་ཁྱེར། དེ་ནང་བཞིན་གྱི་མི་དེ་ཚོ་ཚང་མ་ཆུ་གིས་ཁྱེར། ཨ་མ་ཁང་པ་ཚང་མ་ཁྱེར། པན་ཇབ་ཕྱོགས་ལ་དཔེ་མྱངས་ཤག་དེ་ནང་བཞིན་གྱི་ང་རང་ཚོ་གི་སྐྱབས་བཅོལ་དེ་ནི་མ་ན་ལི་ཕྱོགས་ལ་ཀུ་ལུ་ཕྱོགས་ལ་མང་པོ་ཅིག་ལ་དཀའ་ངལ་འཕྲད་ཤག་ད་ལྟ་ཀུ་ལུ་ཕྱོགས་ལ་པེ་ཤ་བསྡུ་རུབ་དེ་ནས་ཁ་ཤས་ཀྱིས་ཞལ་འདེབས་སློང་གི་འདུག་ཡུ་ཊུབ་བརྒྱུད་ནས། དེ་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་རོ། ད་ཁོ་ཚོ་དངོས་གནས་སུ་ཐོག་ས་དང་པོ་གཉིས་པ་གསུམ་པ་ལྟ་སོ་བསྡད་སོ་མི་འདུག་ཁང་པ་ནང་ཚང་མ་རྡོ་འཛུལ་བྱེ་མ་འཛུལ་ས་འཛུལ། དཔེ་དཀའ་ངལ་འཕྲད་བསྡད་ཤག་ད་ང་རང་ཚང་མ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་སྒོར་མོ་1 200 200་ག་ཚོད་ཞལ་འདེབས་རྒྱག་ཡིན་ན་རྒྱབ་རོགས་གནང་ཞུ་ཡིན་རོ། ཁོ་རང་ཚོ་ཡུ་ཊུབ་བཟོ་མཁན་མང་པོ་གིས་ད་དེ་གི་ཁ་པར་ནམ་བར་དང་དེ་ཚོ་འབྲེལ་བ་ག་བླུགས་ཤག་དེ་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ད་རིང་གི་གནས་ཚུལ་ཚ་བོ་ཚ་བོ་དེ་འདི་རང་ཡིན། ད་ལྟ་གནས་ཚུལ་ཚ་བོ་བཅར་དགོས་གཙོ་བོ་དེ་ད་ནེ་པཱལ་ལ་ད་ལྟ་སོ་ཤལ་མི་ཌི་ཡ་བེན་ཆགས་ཤག་ར། འདི་གི་ཆེད་དུ་ང་བཅར་བ་ཡིན། ཡུ་ཊུབ་མང་པོ་ཅིག་ལ་ད་དཀའ་ངལ་འཕྲད་ཡོད་རེད་བསམ་གྱི་འདུག་ད་ཡུ་ཊུབ་དེ་ད་ནེ་པཱལ་ལ་བེན་བྱས་ན་ད་སོ་སོ་ཡང་རྒྱ་གར་ནང་ནེ་པཱལ་ནས་ཕྱི་ལོགས་ཡང་རྒྱ་གར་འགྲོ་ན་བེད་སྤྱོད་ཡོད་རེད་བ། ནེ་པཱལ་ནང་ད་བེན་བཀག་ཡོད་ས་རེད། ཁ་སང་ནས་ད་ད་རིང་ནས་ཕལ་ཆེར་བཀག་གི་རེད་འདྲ་བོ་ལབ་ཀྱི་འདུག་ར། ད་རིང་བཀག་ཡོད་མེད་དེ་ཧ་གོ་མ་སོང་ར། ཁ་ཤས་ཀྱིས་བོད་པ་དེ་ཚོ་ཡུ་ཊུབ་ཁ་ཤས་ནེ་པཱལ་བླུག་གི་འདུག་ང་གི་འདི་བི་ཌི་ཡོ་དེ་ད་ག་དུས་བླུག་མ་བླུག་འགོ་ཚུགས་མེད་ག་དུས་འགྲོ་གི་མེད་ཧ་མི་གོ་སྒོ་བརྒྱབ་འདུག་འདྲ་མི་འདྲ་ལབ་ཀྱི་འདུག་ར། འོ་འདི་འདྲ་བོ་ཅིག་རེད་ཤག་ད་ད་རིང་གི་གནས་ཚུལ་ཚ་བོ་ཚ་བོ་དེ་རང་ཡིན། སང་ཉིན་ནས་གནས་ཚུལ་འགོ་ནས་ཚ་བོ་ཚ་བོ་ཕུལ་ཆོག་ཞུ་ཡིན་འདུག་ཚང་མ་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། ཚང་མ་ལ་བོད་རྒྱལ་ལོ།